ད་ནི་ད་ལྟར་དེ་དགོང་མོ་ཡིན་ན་ད་བག་རི་དོག་གི་ནང་ནས་ཉལ་བཏང་དེ་གི་ད་ར་བ་དེ་རྒད་པོ་ཆ་མི་གོ་རང་བ་དེ་མོ་རི་མ་ཡོང་དེ་གི། རི་མ་འཛོལ་གཅིག་འདུག་ག་ར་ད། ད་མར་གི་ཏིག་སེ་གོ། མི་ངོ་མ་ཅང་གི་ད་ལྟ་རང་རི་མ་གཅིག་འཛོལ་ཡི་ཏིག་ཟིག་ཡེ་གི་ར་ད་རང་། གཡག་གི་འཛུགས་ཅིག་གི་རི་མ་དེའི་སྟེང་ནས་གནམ་ཐང་ཡོད་གི་དེ་དབུས་ཟ་མི་ཤེས་ན། རེད་པ། ཨོ་ཡ་ཨ་རང་ལ་ལ་ལ་ད་ཅིག་གཡག་གི་འཛུགས་རི་མ་དེའི་སྟེང་ནས་གནམ་ཐང་ཡོད་གི་འབའ་འདིར་ས་དོ་ཧོང་ར་བ་ལས་དེ་དུ་མོ་རྒྱུ་ཆེན་གི་ཞ་ཡི་དུ་མོ་ཡོག་པ་ཟིག་ཡིན་འགྲོ་མོ་སྣང་བ་དུ་མ་མཐུན་ད་དུ་མོ་ཟིག་རེད། ད་ནི་མོ་ཡིན་ན་ད་ལྟར་ད་སྐྱེ་བ་གི་མོ་སྐྱེ་གི་རང་གི་ང་ད་ད་གི་ད་ཤ་ལ་དེ་མི་ནི་ད་ཤ་ལ་ཟིག་བ་གི་ངེས་ངེས་ད་ལོག་གི་ཐུག་མ་མྱོང་ཟིག་ན་ཆོག་ནི་དུ་མོ་ཟིག་ཡིན་ན་ད་བ་གི། ད་ཕ་ཁྱེར་ཅིག་བ་གི་ཐང་ཟིག་ནས་ལོག་པའི་ར་ཅིག་འཐེན་ནོ་ཅི་མ་རེད། ད་ཁོང་ཉ་དུ་མོ་ཟིག་ནི་སྒོ་ཕྱི་ནང་ཚ་མི་ཁོང་ཉ་འབྲོག་འབྲོག་ག་དེ་གི་དོ་ནི་རི་སྐོར་དྲི་པའི་མེ་པོ་དུ་པའི་ཅིག་ག་གཉིས་གི་ནང་ན་རང་ནི་དེ་གི་ད་ནི་ཁོ་ག་རང་ཨ་ར་མ་གཅིག་འཛུགས་གི་རེད། ད་རང་རང་ཨ་ད་ཅིག་ད་ཚོར་བ་ཟིག་གང་ན་ཅིག་ད་ཅིག་ཡ་མཚན་ཟིག་རེད། དེ་གི་དང་ད་རང་ཨ་དེ་གི་ཅིག་བྱ་ལི་རང་ཨ་དེ་གི་ད་ལི་དེ་གི་དང་ད་ཆི་ཟེར་ཟིན་ན་རང་ཨ། འདི་གི་ད་ལི་རང་ཨ་ཐོར་གི་འདི་གི་ལོག་པ་གཅིག་བཞག་གི་རང་ཨ་དེ་གི་ཟིག་ཡོད་གི་ར། ད་དེ་གི་ལོག་པ་སྤྱིར་ན་འཇམ་པོ་ལོག་པ་ཡོད་པ་ཡིན་ནི་ར། ད་ཁོང་ཚོ་རྒྱ་སྤུངས་གི་ལོག་པ་ན་འདྲ་རང་ཨ་ལོག་པ་སྤྱིར་རྩུབ་གི་ལོག་ད་འོ་ནི་མ་ར། ཨ་རང་ཨ་གཅིག་གི་རྩོམ་པོ་རྩོམ་པོ་ཟིག་སེམས་ནང་ཟིག་ནས་རང་ཨ་གཅིག་ཨ་རང་ཨ་གཅིག་ལོག་པ་དེ་ཚོ་རང་ཨ་འདི་གི་ཐོག་ཨ་གཅིག་ཐུག་ན་རང་ཨ་གཅིག་རྩོམ་པོ་རྩོམ་པོ་གི་རང་ཨ་དེ་གང་ཨ་ཐུག་ན་གཅིག་སྲ་མོ་སྲ་མོ་གི་ཨ་རང་མོ་བབ་གི་གཅིག་སྐྱིད་སྣང་ཟིག་མེད་ནོ་མེད་ནོ་མེད་ནོ་ད་མོ་བཤད་ནི་མི་ཤེས་ནི་དེ་མོ་ཟིག་རེད་ཟེར། ཨོ་ཡ། བཤད་ནི་མི་ཤེས་ནི་ཟིག་རེད། ད་ད་ཡིན་ན་དེ་བྱ་རྒྱུ་མེད་གི་པས་དེ་རྒད་པོ་རི་པས་དེ་གནས་བཙན་གི་ཕྱིན་བཏང་ནི་ད་དེ་རུ་དེ་གི་ད་བསྡད་ཚིག་དེ་གི་བསྡད་ལི་དེ་གི་ན་ད། ད་དེ་རྒྱ་ལོ་དོག་གོ་ནང་ཡིན་ནི་ན་ད་མི་ཤེས་ད་ནམ་ཟིག་ཡིན་ནི་མི་ཤེས་ར། ད་གང་ལྟར་ད་དབྱར་ཁ་ཐོན་ན་ད་རག་དབྱར་ས་འགྱོ་གོ་གི་པས་ད་དེ་ཅིག་གཉིས་པ་ནང་ཟིག་ཟིན་ན་ཅིག་སེར་ཁ་ཟིག་འགོ་ཨ་ར་གཉིས་པ་ཅིག་ཟིག་ཟིན་ན་ད་ཅི་དེ་མོ་ཟིག་བཏང་ཐ་ཁ་ཟིག་དེ་མོ་ཟ་ད་སྐྱ་ན་ཡིན་ཁ་ཟིག་རྒྱ་ལོ་ནང་ར་མི་སེར་ཁ་ཟིག་གཉིས་པ་ཟིག་ད་སེར་ཁ། དེ་གི་དང་ཚོ་ལ་ད་མོ་དེ་གི་ཅིག་བསྡད་ལི་དེ་གི་ན་སྐབས་དེ་ད་བར་ཐག་དོག་རིང་ནོར་ས་སྡེ་བ་དེ་གང་ན་ཡོང་ནི་རེད་ཡིན་གི་དྲིས་ན་ད་དེ་བ་གི་ཅིག་ཐག་རིང་གི་དབྱར་ཁ་ད་ཡི་གེ་རྒྱབ་གི་ཡར་ལུང་ནང་ད་རི་ཅིག་ཅིག་འདྲིས་དོ་ནི་རེད་སོག་ལུག་ར་དེ་འདྲིས་དོ་ནི་རེད་ནམ་ནི་ཐག་རིང་ནི་རེད་ཟིག་ད་དེར་སྡེ་བ་དོག་གང་ཟིག་མོ་ནི་མི་ཤེས། དེ་གི་བསྡད་ལི་དེ་གི་ར་ད་རང་ད་ཨ་ཟོ་འདི་ཡུལ་དྲན་ན་རོགས་དྲན་ན་ས་དྲན་ན་ད་ཟླ་བཞི་བ་ལྔ་བ་ནང་ཞིག་དྲན་ནོ་དྲན་ནོ་ད་ད་ཅིག་ཧ་ལས་པ་ཧང་སང་བ་ད་ད་ཅིག་ཁ་རིག་རིག་རེད། འོ་ལེ་ནང་རེ་ཨེ་ཟོ་རང་རང་སྒོ་བུད་ན་རང་ཞིག་རྫ་མགོ་ཟོ་རང་སྨུག་ག་ཟེ་ཟོ་ཟླ་ནར་དུམ་ཆོག་ད་རང་སྔོར་མ་ཟིག་ཟོ་སྐྱེ་ཡོང་ནི་སྐབས་དེ་ད་ད་རྡོ་ལི་ད་ཅིག་མེད་གི་ད་མོ་ད་ཅིག་རྡོ་ལི་སེམས་ཟིག་ད་མེད་གི་ད་རང་མོ་དགའ་རོགས་དག་ཅིག་དྲན་ནོ་ད་ཡུལ་དྲན་ནོ་ས་དྲན་ནོ། ད་ལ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 ་ད་ངོ་མ་ཅང་གི་རང་ཅིག་སྨྱོ་རྒྱུ་རེད་པ་འདོར་གྱི་དུ་མོ་ཙི་ད་ཞིག་དྲན་གི་ད་སི་ཁ་དེ་ད་བྱུང་མི་ཉན་གི་སི། ད་རང་མེ་ཏོག་བཟོ་སོང་ན་ཙ་གི་ཙི་གི་སྐྱིད་རང་ད་ཅིག་བ་གི་ད་སྣ་ཁ་ཆ་ཁ་རང་ཐོང་ནས་མེ་ཏོག་ཟིག་བཟོ་སྐྱིད་ངོར་མ་བཟོ་སྐྱིད་རྫ་མགོ་བཟོ་སྨུག་ག་གི་བཟོ་ཏིག་ཟིག་གཅིག་ཡིན་ནི་ཚོད་ད་རང་རང་རང་ད་འཇིག་སྟངས་ན་འདོན་དུ་མོ་ཟེར་ད་མོ་བ་གི་ཡ་ར་ཅིག་སྒང་ང་སོག་རྫ་ཅིག་འགྱོ་དགོ་གི། མོ་ར་བ་གི་ད་ཡོད་ནི་འདུག་ནམ་ནི་རེད་དེ་སང་གི་ཧོན་གི་དུ་མོ་ཅིག་མི་སྐྱིད་ནི་དུ་མོ་ཟེར་ར་མ་ར་ད་བ་གི་སྐྱིད་ནི་ཀི་ར་ཨ་ཨ་འདོར་སྐྱིད་ཟེར་ར་མ་ར་མི་སྐྱིད་ནི་བ་གི་ཅིག་དུ་མོ་ཟིག་ཏུ་གཏན་ནི་མ་ར་ད་ཆི་ཟེར་གོ་ཁྱིམ་ཚང་དེ་བ་ནི་བསྡད་ན་ད་རང་ཅིག་སེམས་དུ་མི་མཐུན་ནོ་ཁ་བརྡ་དུ་བ་གི་བྱུང་རང་ཅིག་ཆི་ཟེར་གོ་ནི་ཁ་ཁ་གི་ལོག་དོ་ནོ་རྒྱུ་མཚན་ཅིག་གང་རེད་ཟེར་ད། རང་ད་མོ་དགའ་པོ་དུ་ཡིན་ན་ཆོག་གོ་ད་དེ་སང་གི་མྱི་ད་སྙན་མོ་ཅང་གི་དེར་དེ་ཅིག་ད་ཅིག་ཨ་ཅིག་སྡུག་གོ་ནི་ར་དེ་གི་ན། ཧ་བུ་ད་རྒྱ་སྤུངས་གུ་ཏུ་ཅིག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 ་ཉིག་ཉིག་ཟིག་རྒྱ་སྤུངས་དེར་དེ་ཟིག་དུ་མོ་ཟིག་དང་ད་རང་མོ་གྲོང་ན་ཞིག་རྒྱབ་དང་ནི་ར་མོ་ཚིག་འཕེན་གོ་ནི་ར་ཡིན་ནི་མ་ར་མོ་ཏིག་སེ་གོ་ནི་ཡིན་ནི་མ་ར་ད་མི་རང་གི་རྒྱ་སྤུངས་དུ་ཡིན་ནི་ཀ་ར་རྒྱ་སྤུངས་རྒྱ་སྤུངས་ཆོ་ཏིག་ཟིག་ཟིག་ནི་ཏི་ཀ་ར་ད་རང་ས་ལས་བཞག་འཇོག་གི་ཟིག་གོ་ར། དུ་མོ་ཟིག་ཏིག་ད་རང་ཏིག་དུ་མོ་དུ་སེན་དུ་མོ་དུ་ཡིན་ད་གི་ཅིག་སྐད་ཆ་དུ་ཅི་ཟེར་དེ་གི་སྐད་ཆ་དུ་ཚོན་པོ་སྐད་ཆ་རོན་པོ། ད་བ་གི་རང་མིག་རྒྱང་རང་ང་། ད་རང་ཅིག་སྐད་ཆ་དུ་ཐམས་ཅད་ཀུ་དེ་ཡིན་ད་འོ་གི་ཅིག་ཁ་བརྡ་ཟིག་ཡིན་ན་འོ་གི་ཁ་བརྡ་དུ་ད་ཅིག་རང་གཅིག་གཅིག་ག་ཅིག་རྒྱབ་འགུག་གི་ལོག་དོན་ཟིག་ན་ར་འདྲ་གི་གང་ལྟར་དེ་བར་ཐག་ཡོད་ནི་ཟིག་ན་ར་འདྲ་གི་ད་དུ་ཅིག་ཁ་མ་གཅིག་ག་མི་འགྱོ་ནི་ཁིར་ཆུ་ཁ་བརྡ་དུ་མོ་ལོ་མ་ཕུན་དུ་མོ་ཁ་བརྡ་དུ་དེ་ཅིག་ཕེ་ད་དུ་ཅིག་ཅིག་ཅིག་ཟེར་གྱི་བ་གི་མི་ཅིག་བཀོད་པ་ཟིག་ཙི་ཙི་དེ་འཐེན་གི་ཡོད་མ་རེད། ཅིག་ཙི་ཙ་ཟིག་ཡིན་གྱི་ན་ར་ཨ་རང་ད་ད་ཅིག་མོ་བཀོད་པ་ད་ཅིག་ཁྱི་སྐྱག་ཟིག་འདྲ་ཟིག་ཡིན་ནི་ཨ་དེ་སང་གི་ད་ཅིག་ཨ་མིག་རྒྱང་རང་ནི་རང་ཅིག་ད་ཅིག་ཧ་གི་ཅིག་གི་ཅིག་ཧ་གི་ཅིག་ཆ་འགྲོ་མི་མཚུངས་པ་ད་ཁ་འགྱོ་འདི་མོ་ཟིག་དེ་ན་ད་མོ་སི་ཁ་དེ་ད་མོ་ལུག་རྫ་དོག་གི་ནོར་རྫ་དོག་གི་ཟིག་མ་ཤེས་ར་ད་ཡ་ར་སྒང་ཁ་ད་ཅིག་གི་ད་མོ་ཡ་ར་སྒང་ཁ་རྩེ་ཁ་ཅིག་བ་ད་ར་མི་ཉང་གིར་དེའི་ཉི་མ་ད་ད་ལྟ་མོ་ལོ་60 ནས་70 འབུད་གོ་གི་ར་ད་རུང་ཟོ་ཡི་ལ་ཡོང་ན་རང་ཅིག་མི་ཉང་གིར་དེ་མི་ཡོག་གཅིག་དྲན་ནོ་ཉང་གིར་དུ་ཁ་རེ་ཟིག་རེད། ཉང་གིར་དུ་ཆི་མོ་ཟིག་རེད་ད་ན། ད་རང་ང་ཁར་འཇམ་ནི། ད་རང་ གནམ་ངོ་ནས་རང་གནམ་ངོ་ནས་གཡའ་དག་གི་ད་ལི་ད་ཡ་ར་དུ་མོ་ཟིག་བཟོ་ཡི་ཙི་གེ་ཟིག་གི་ད་རང་ང་ཅིག་སྨུག་ག་ཟིག་འཐུ་ཡི་ད་ལི་གནམ་ངོ་དེ་ནས་ཅིག་ཆར་ཟིག་བ་ཡི་ཟིན་ནས་གང་ལྟར་དེ་གི་ད་ལི་ད་རྫ་མགོ་རིག་གི་ཁོང་ཚོ་རྫ་མགོ་དེ་གི་ན་རང་སྨུག་ཟིག་བཟོ་འཐུ་ཡི་དུ་མོ་ཟིག་བཟོ་ཡི་དེ་གི་ར་ད་རང་ཡ་མཚན་ཟིག་དར་སྒང་མཐོ་སོ་ཡ་ར་གཅིག་བུ་ལི་ད་མི་ཡུལ་ཕྱོགས་ས་གི་དང་མི་ཡུལ་ཕྱོགས་ས་གི་རྫ་རྒྱུད་དུ། ད་ག་ས་ཟིག་རེད་ཟིག་ནུ་གི་ཁ་མ་ན་འགྲོ་ཤེས་གི་པས། ད་དུམ་ནས་ཅིག་གི་བ་གི་དུས་ཅིག་གི་ཁི་རེ་མི་ཤེས་གི་ར་ར་དུ་ཕྱོགས་ས་གཅིག་བལྟས་ན་རང་སྤྲིན་དཀར་རུ་ཟིག་ཡ་ར་དང་རྡོ་ས་ཟིག་གར་ད་ད་ང་ཡུལ་ག་ཟིག་ན་ད་ཡོད། མདོར་ན་ད་རང་འཇིག་རྟེན་གནམ་གི་ཡོག་ནས་ད་ཡུལ་ཟིག་ཞིག་དྲན་ནོ། འོ་ཡ་དུམ་ཆོ་ད་རང་ཧ་ར་དུ་ཕྱོགས་གི་ཡུལ་གི་ད་ས་གི་ཅིག་རྫ་རྒྱུད་ཟིག་རེད་འདོད་ཚུལ་དེ་ད་རང་མགོ་རིག་གི་ཁང་དཀར་རུ་བཟོ་བ་ཡི་རྫ་མགོ་རིག་གི་ཁང་ཟིག་བཟོ་བ་ཡི་རྡོ་གི་རང་ད་དེ་རེད་ད་བྱ་བ་ཟིག་ད་ཡིན་འདྲ་དུ་མོ་ཅིག་ཡ། རྫ་མགོ་རིག་གི་ཅིག་ཁང་ཟིག་བཟོ་རང་ཨ་བ་དོན་དུ་མོ་རྫ་རྒྱུད་ཟིག་རང་མགོ་ན་སྨུག་ཅན་དུ་ཁོང་ཆུ་ཡུལ་ཕྱོགས་དག་གི་ཅིག་རྫ་རྒྱུད་ཟིག་ད་མི་ལྟས་ཚོད་གི་ཁོང་ཆུ་ཅིག་རྫ་མཐོན་པོ་ཟེར་དུ་རེད་ལ་འདོད་ས་དུ་མོ་ཟིག་བཟོ་རིག་ད་ཉིན་དཀར་དེ་ད་མོ་རང་རང་ད་སྒང་དུ་ད་ཧེ་ད་ཡི་ད་མོ་རང་ཨ་ན་རི་ད་བ་གི་ཧེ་ད་ཡི་ད་ཡར་ད་འདུག་གོ་ད་མོ་དགའ་རོགས་དེ་ཨ་ཡོ་ད་ཅིག་ཟིག་ན་ཨ་ཡོ་ད་ཁྱོ་མོ་ཅིག་བཙལ་ཡི་ཡོང་གི་མེད་ནི། ཁོ་ར་མོ་ཀ་ཅིག་འདི་ཟིག་ཐོན་འདོད་ནི་རི་བཤད་གི་པས་ད་འདོད་ན་ཐང་ཐར་ཁེབས་ཤི་ལབ་ལང་དེ་གི་སྒོ་ནས། འོ་ད་རང་སྒང་དུ་འདི་མཐོ་ཡིན་གྱི་ན་མདོར་བསྟན་ནམ་མཁའ་ནས་བྱ་འཕུར་ཡི་ད་ས་འགྱོ་གོ་འཛོ་ཡིན་ན་ཨ་ཤི་རི་གོ་ང་འདི་གཤོག་པ་ཟིག་གོ་གྱི་ན་ང་འདི་བྱ་ཟིག་ཡིན་གྱི་ན་མདོར་གཅིག་གི་ཨ་རང་ང་ད་ཉིན་དཀར་དེ་ད་མོ་ཉིན་དཀར་དེ་མོ་བ་གི་ཡུལ་ཕྱོགས་དེ་རྒྱང་ལྟ་ཟིག་ཡིན་མི་རང་ལ་སྙིག་ཆི་ཇི་རི་གནའ་རི་ད་ནོ་ད་ཁ་སང་ཟིག་གི་དོན་དག་ཟེར་གི་ཟིག་མི་མོ་ལོ་60་70་ཡིན་འགྲོ། འོ་དེ་དེ་གི་ད་ལི་ད་གང་ནས་ཅིག་བསྡད་བསྡད་བསྡད་དང་ཧི་ཟིག་ཨ་ཙ་ཟིག་ད་དང་ད་ད་ཡོད་དོ་གོ་སོང་ཟིག་དེ་གི་དལ་དེ་གི་ད་དབྱར་ས་དོག་པོ་ཅིག་ཨེ་འགྱོ། དབྱར་ས་དོག་པོ་ཅིག་ཨེ་འགྱོ། ད་དེ་སོང་ན་རང་གི་དགའ་རོགས་ད་དོག་ད་ཟིག་ན་ཡོད་ནི་ཟིག་ཡོད་ན་ད་ཅིག་ཨ་ཐུག་ག་ད་དེ་ལ་འདང་རྒྱབ་དེ་ལ་འདང་རྒྱབ་དེ་གི་ར། ཉིན་ཚིག་ད་དབྱར་ས་དོག་པོ་འགྱོ་རྒྱུ་ཟིག་ད་ར་ད་ཡ་ར་བླ་མ་ལང་གི་སོ་ད་མོ་གཅིག་དགའ་ནོ་དགའ་ནོ་ཡོད་འགྱོ་གི་འཛར་གི་ད་མོ་དེ་དགའ་དུ་འཛུག་ནི་མ་ར་ས་ཆ་མི་ཚིག་དྲ་ད་མོ་དགའ་རོགས་དོག་པོ་ར་དེ་དེ་སྡེ་བ་དེ་དོག་པོ་ར་བཀའ་ཡི་ཡོང་རྒྱུ་ཡིན་རྒྱུ་རེད་འདོད་དེ། དབྱར་ས་ནས་བུ་ལི་དབྱར་ས་བཀའ་ཡི་ད་ཡ་ར་བུ་སོང་ཟིག་དེ་ད་མོ་དབྱར་ས་རི་བཟོ་འགོ་གུར་ད་ད་ངོ་ནས་དྲང་ནས་གི་ད་མོ་བབ་གི་ཤིང་གི་ངེས་ངེས་ད་ཡོད་འགྱོ་གོ་ནས་གནམ་ཐང་ཡོད་གི་ཟིན་ད་དེ་སོང་ན་མོ་དགའ་རོགས་ད་ཡིན་ན་སྡེ་བ་གཞན་པ་ཟིག་ཡོང་ན་རི་བཀའ་ཡི་ད་ཟིག་ཡོང་ནི་རེད་ཟེར་གི་ད་ཅིག་ཐུག་ནི་རེད་འདོད་ནས། ད་ནི་ད་རི་དབྱར་ས་བ་བི་དེ་གི་དེ་གི་ར་ད་རང་རང་ད་རང་སྡེ་བ་ཡི་གེ་བ་དང་ད་ད་ད་གི་སྡེ་བ་ད་དོག་པོ་ར་ཧ་ཅི་ཀྱ་ན་བ་བོ་གི་མི་ད་ནི་བྲིས་ན་ད་སྡེ་བ་ད་དོག་པོ་ཀ་ཀྱི་ན་ད་ར་ད་ཟིག་ཀྱ་ན་ར་ཟིག་གོ་གི་ད་ད་ཡིན་ནི་རེད་ཟེར་གི། ཁ་གཉིས་ཀྱི་བར་དུ་ན་ད་གི་སྡེ་བ་གཉིས་ཀྱི་བར་ན་ད་རྫ་རྒྱུད་སྨུག་དང་ད་རྫ་སྨུག་བཟོ་ར་མཐོན་པོ་རྫ་རྒྱུད་མཐོན་པོ་ཟིག་ཡོད་གི་ཟེར། ད་དེ་ཧར་མགོ་ཚུར་མགོ་ལུང་ནང་ད་དེ་ཡོད་གི། ད་མདོ་ཁོང་གི་མ་ར་མདོ་ས་ནང་ན་ད་དེ་གི་ན་མདོ་ཁ་ན་ཧ་གི་སྡེ་བ་དེ་ར་མ་ར་མདོ་བ་བོ་ན་རེ་ཡོད་གི་དེ་གི་འདུག་དེ་འདལ་དེ་གི་ར་ད་ཅང་མི་གོ་གི་ཅང་མི་ཤེས་གི། ད་ལས་ཀྱི་ལས་སྐར་རྒྱག་ད་ར་དབྱར་ས་བ་བཏང་ནས་ཚོ་ལ་ད་དགོང་མོ་བ་གི་ད་དགོང་མོ་ནོར་གཏང་གོ་གི་བཏང་བཏང་ནང་རི་ང་སེ་བཞོན་མ་དེ་ལས་ཡོང་བཞོན་མ་དེ་ནས་བཞོན་མ་བཞོ་གོ་གི་བཞོན་མ་བཞི་བཏང་དེ་ནས་ནོར་ཡ་ར་རྒྱག་གོ་གི་རྒྱབ་བཏང་བ་ཡི་གཏང་གོ་གི་དེ་ནས་སྐྱེ་འཕེལ་གོ་གི་ཡ་དེ་ནས་བ་གི་འོ་མ་བྱེད་གོ་གི་དེ་ནས་ཆུ་ར་བདའ་གོ་གི་དེ་ནས་བ་གི་ད་ད་གི་བ་གི་འོ་མ་བྱུག་སི་གི་དེ་ཆུ་ར་བསྐུ་གོ་གི་བསྐུ་བཏང་བཙག་གོ་གི་ད་འཇིག་རྟེན་གནམ་གི་ཡོག་ནས་ལས་ཀ་དེར་རྒྱུ་ནི་གི་ར་དེ་ཧར་སར་དེ་འགྱོ་ཁོམ་མེད་གི་ར་ད་ད་ཡིན་རུང་ར་ངོ་མི་ཅིག་འུ་ཚོ་ཅིག་སྙིགས་ཆ་རེ་འཁྱམ་པ་རི་ཤོར་དྲི་ཅང་གོ་ད་རང་སྙིགས་ཐང་ང་ལོང་སོང་སེམས་སྙིགས་ཐང་ང་ཤོར་རི་སེམས་ཐང་ང་ཤོར་རི་ད་ཅིག་ཟིན་ན་དེ་ཡོང་གི་ཚོ་ཡོད་ལ་ད་ཅིག་ཨ་རིག་ག་གང་ཟིག་ཡིན་ན་རང་ང་རྐང་ཐང་འགྱོ་རེ་རིག་ན་སྐྱབས་གཉིས་འགྱོ་རེ་རིག་ན། དུ་མོ་དེ་ལྟ་ཞོར་ད་དེ་གི་ལས་ཀ་དོག་པོ་མང་ནི་རེད། དམ་ཆོས་སྐྱེ་འཕེལ་དགོ་ནི་རེད། དེའི་སྐབས་སུ་ཁོ་ཁོག་ཟིག་གཡུག་རྒྱུ་སྐྱེ་ཐམས་ཅད་གཡུག་དགོ་ནི་རེད། ཕྱི་རོལ་ད་ཧྲ་ལི་རྡོ་དྲི་སོང་ངོ་ད་ལི་ཁོ་ཕྱི་ཁ་རེ་འབྲེག་དགོ་ནི་རེད། སྔོན་གི་ཅིག་སྐམ་མི་དོ་ནོ་ཡི་གེ་སྤུང་དགོ་ནི་རེད། ད་གཅིག་དགོ་ནི་རེད། ད་གནམ་བབ་ཀ་ད་ད་ལས་ཀ་བཟོ་ཟིག་ད་ཡང་གསར་བ་བཟོ་ནི་རེད། ད་དབྱར་ས་དོག་པོ་གཅིག་སྐྱིད་བཏང་ནོ་མི་ཉན་གི། དེའི་ཚོ་ལ་ད་བ་གི་ཉི་མ་ཤར་རི་དལ་དུག་ན་ད་ཅང་རིག་རྒྱུ་གོ་རྒྱུ་གཅིག་ག་ར་མེད་གི། ད་བ་གི་མེད་གི། ད་རང་ང་ད་འཇིག་རྟེན་ཟིག་ག་དབྱར་ས་ནས་མེ་ཏོག་སྐྱེས་བཏང་ནོ་མེ་ཏོག་སྐྱེས་བཏང་ནོ། ད་རང་ང་ད་ཁ་ཡིག་བཀྱག་བཏང་ནི་རེད། ད་ཁ་ཡིག་བཀྱག་བཏང་ནི་རེད། ད་འཇིག་རྟེན་ཟིག་ག་ད་ངེས་ངེས་ད་ངོ་མི་ད་ཇེ་དྲན་ནས་ཇེ་དྲན་ཇེ་གཏོང་ནས་ཇེ་གཏོང་ད་བ་གི་ད་ངེས་ངེས་ད་བ་གི་མོ་བ་གི་ཟིག་བ་རེད་དྲན་ནས། ཨོ་ཡ་ད་དེ་གི་དབྱར་ཐོན་དང་ཚོ་ད་ལྷོག་གི་ད་ཅིག་ཁུ་རེ་ཟིག་རེད། ད་རང་སེམས་ཅན་རང་ཁ་ཡ་ནར་ད་རང་ན་མཉམ་ཨ་མཉམ་དུ་འགྲོགས་ཡི་རང་ད་ནི་སོག་རྫ་ཡ་ར་མི་ར་དེ་གི་སོང་བའི་དུག་དང་ཚོ་ལ། ད་རང་བ་རྒྱུ་ཟིག་མེད་གི། བ་རྒྱུ་ཟིག་མེད་གི་ར་གང་ལྟར་ད་ཅང་གོ་རྒྱུ་རིག་རྒྱུ་མེད་གི། ད་ནི་ད་ཁོང་གི་ཧ་ར་ད་ན་ར་ཟིག་གོ་གི་ར་དེ་བ་སང་ན་དེ་བ་སང་གི་ན་མ་དོག་པོ་ད་ཁོང་ཚོ་ཧ་ར་དང་མི་སྡེ་བ་ད་གི་ཞི་མོ་ཟིག་ཡིན་ནི་རེད་ཟིག་ད་ཡོང་ཚོ་ལོ་ཆ་རེ་འགོར་སོང་ནི་ཟིག་རེད། དུ་མོ་ཟིག་རེད་ཡིན་ནི་རེད་ཟིག་གོ། ད་ཉིན་ཚིག་ད་མི་ལྟ་གི་ད་ལ་ད་ཞི་མོ་ད་ད་ད་ན་སྔུན་ཟིག་ད་ན་སོག་དེ་ལས་ཧ་ར་འགྱོ་གི་ད་ཚིག་ག་དེ་ན་དུ་བ་གི་སྐེ་རགས་བཅིངས་སྟངས་འགྱོ་སྟངས་རང་ང་ཅིག་ད་ད་ཡི་གེ་གོན་པ་གོན་སྟངས་དེ་ཅིག་དེ་ན་རང་ཁོང་ཆུ་ཞི་མོ་ད་རིག་གི་ཤི་འགྱོ་གི་ཅིག་བྲེ་ར་ད་ཡིན་ནི་རེད་ཟིག་ཁོང་ཚོ་སྡེ་བ་ད་གི་རེད། དེ་སྡེ་བ་དེ་གི་རེད་དྲ། སྡེ་བ་དེ་གི་ཡིན་རུང་ར་ད་མི་དེ་ཤེས་རྒྱུ་མི་ཤེས། ད་སྡེ་བ་གཅིག་གི་ཡིན་དགོས་གི། ད་དེ་ཡིན་ན་དེ་ད་མི་དེ་ཅིག་ཨེ་ཐུག་ག་དེ་མོ་འདོད་དེ་ཉིན་ཚིག་ད་ཨ་ར་དེ་ཟིག་ན་ད་ཅིག་ལུག་རྫ་ཟིག་ན་ནོར་རྫ་ཟིག་ཅིག་འགྱོ་གི། དེ་ད་མོ་ར་དེ་ཟིག་ཡ་འགྱོ་གི། ད་མོ་མི་དགའ་རོགས་སོང་། ད་དེ་གི་ད་ཁྱོད་སྡེ་བ་འདི་ད་གི་མི་དགའ་ཡུལ་ཕྱོགས་དུ་བཤད་དེ་ཡིན་ནི་ཨ་ཅེ་དེ་ར་ད་ཡིན་ཟེར་གི། མོ་དེ་ན་ཅིག་ཆེ་གི་དེ་མོ་ཟིག་དེ་ད་ཁྱོད་ར་འདི་ཡ་ནས་ཡོང་ཟིག་ད་ནས་ཡོང་ནི་དེ་གི་ཟིག་དང་ད་ནི་ད་རང་རང་ད་མོ་ཧི་ད་དང་ད་མོ་གོ་པར་མི་གི་རང་རང་ད་ཉིག་ཅི་ཧི་ད་དང་། ད་རང་མི་ཡུལ་དྲ་ནི་མོ་བ་གི་ད་ཁྱི་འདི་གི་ཅིག་བཤད་བཏང་ན་ད་ཁྱོད་སྐད་ཆ་བཤད་སྟངས་དགོད་སྟངས་གོན་པ་གོན་སྟངས་དང་འགྱོ་སྟངས་འདུག་སྟངས་ང་དེ་ན་ད་ངི་ཆོ་སྡེ་བ་གི་མྱི་ཟིག་ཨ་རིག་ནི་ཀི་ར་ད་མོ་དུ་གི་ད་ངོ་མ་ཅང་གི་ད་མི་ཡུལ་དྲ་ནི་མོ་བ་གི་ཟིག་ཧི་ད་ཡི་དེ་ད་ཁྱོད་ཡུལ་དྲ་ན་ཡོད་ཅིག་འགྱོ་གི་འཇོག་རྒྱུ་ར་ཨ་ལ་ད་ཁྱོད་ཐིག་ཟིག་དེ་ད་མོ་གཙོ་བོ་ཡོང་འགྱོ་གི་བཞག་གི་དེ་མོ་ཟིག་མ་རེད། ད་མོ་རང་གི་དགའ་ས་ཟིག་ར་ད་མི་དྲ་ནི་ད་མོ་བ་ཡི་དེ་ནི་ཟིག་ད་མེད་གི། ཁོང་ཉ་བྱུང་ད་དེ་གི་ད་རྒྱུ་མཚན་བཤད་དེ་མོ་ཟིག་འདྲ་ར། ད་ཁིར་གེ་ཡིན་ན་ཨ་ཅིག་གི་སྡེ་བ་དེའི་མྱིང་བཤད་ལས་སྡེ་བ་དེའི་ནང་དུ་དམག་པ་ཡོང་ངོ་འདིར་དུག་སེ་གི་ར། དེ་ཅིག་གི་བདེ་ནི་ན་མི་བདེ་ནི་ན་མི་ཤེས་གི་ར། ཀྱི་དེ་མོ་དེ་ཚོ་ཅིག་མི་གོ། ཁོང་ཉ་ཐུགས་ཁྲལ་ཙིག་མེད་གི་ཨ་ཆེ་ལེ་ལེ་ད་རང་མགོ་བོ་དེའི་བུང་བ་ཅིག་ད་ཧི་འདེབས་གི་ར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 ། ད་ཨར་ཚིག་ད་ཨ་ཡི་གི་ར་སྙིང་རྗེ་ཡི་མི་དགེ་ར་སྙིགས་ཅི་ཟིག་ཧང་དེ་གི་ད་མོ་མགོ་ཤི་ག་ཡི་ད་ཅོ་ཧི་མ་འདེབས་ར་དྲག་ནི་ར། འོ་ཡ་ད་མི་འདྲ་ཡ་མི་འདྲ་ར་ད་མོ་འདི་ནི་ལོ་ཆ་ཅིག་འགོར་འོང་ནི་ར་མི་ཤི་ནི་ར། དེའི་ནང་དེ་བ་གི་ཁྱེད་ཚོ་སྡེ་བ་བ་གི་དམག་པ་ཟིག་ཡོང་ཡོད་དུས་ད་ཚོ་མི་ཤི་གི་ར་འཇོག་ཡ་བ་གི་གི་ར་གང་ནང་ནི་ར་མི་ཤི་གི་འཇོག་དེ་སོག་གང་འཇོག་གི་ནི་ར་མི་ཤི་གི་འཇོག་བ་མི་ནང་གང་ནང་ཉིན་ཟེར་ནམ་ཤི་ན་ད་མོ་བ་གི་ཁྱོད་ཚོ་བཤད་གི་དེ་ཁྱེད་གི་འདབ་ཀ་ན་ཡོང་ཡ་དུག་ཟིག་ད་བཤད་གི་ད་ཡ་ཡ་དེ་དེ་རུ་བ་སོང་ཡི་ཟིག་ད་དང་དེ་གི་ཡོང་བ་ད་དགེ་བ་ཟིག་ར་ཤ་ཁྱག་ཟིག་ཡ་ཐུག་དང་ཟ་རིག་གི་སྤྱིར་ན་ཡི་ཆ་མི་ཟིག་ར་ཁོང་ཉ་སྡེ་བ་གཅིག་གི་ནང་མི་ནི་ཁོང་ཉ་མི་ཤི་ཁོང་ཚོ་བདེ་ཆེན་ཡིན་ནི་ར། དེ་གི་ད་བཤད་ར། ཕྱིར་ར་ཡོང་དེ་གི་ར་ཕྱིར་ཉིན་གི་ཕྱིར་ཉིན་འདི་ན་ཅིག་དེ་མོ་ཟ་ད་ཡང་ཨ་ཡི་ད་ར་དེ་གི་ན་ད་ཡོང་གོ་གི་ར་ད་མོ་འདི་ད་ཅིག་འདི་གི་ལག་ཡིག་ན་འགྲོ་གི་ད་རང་མོ་བར་ག་ནི་གི་ར་ད་རྒྱུ་གི་རོགས་སོང་དེ་གི་ར། ད་ནི་ད་མོ་བཤད་གི་ཟེར། ད་ཅི་བཤད་གོ་ནོ་ཁྱོད་དགའ་རོགས་དེ་དམག་པ་ཡོང་འདུག་གི་ཟེར་ནོ་ངོ་མ་རེད། ཁོང་ཆོ་སྡེ་བའི་ནང་དུ་ཟ་དམག་པ་ཡོང་ཡོད་གི་ཟེར། ཨོ་ཡ་དམག་པ་ཡོང་འདུག་གི་དེ་ནི་ད། ཡོང་ཡོང་ནི་མི་ཚིག་གི་དེ་བོ་ཧུ་རུ་ཧ་གི་ན་ད་ཁྱི་འདི་ནི་ཧ་ར་ལྟོས་ར་ད་ཧ་གི་ན་རི་ཆ་ཅིག་ཨུ་རུ་གི་ཟེར་གི་ད་མི་ལྟོས་ར་ད་ཅིག་གདོང་ཁ་ཟིག་གི་གནས་ཁ་ཐར་ན་ད་ཁྱིམ་ཚང་ཉེན་ཁ་ཟིག་ན་ད་ཁྱིམ་ཚང་བུ་ར་གསུམ་ད་ས་ར་སྐོར་རེ་ཞོག་གི་ད་ཀ་གི་བར་མ་བོ་ག་དོག་གི་རེད། རེད་ད་ཉིན་རྒྱང་ང་ཁིར་གི་ལུག་རྫི་རེད་ཟེར་གི། ད་ཁིར་གེ་ན་ར་དབང་ཆེ་པོ་ཡོད་ནི་བ་གི་རི་ཉིག་རྒྱུ་དབང་ཆ་ཡོད་ནི་དེ་མོ་ཟིག་ད་ཅིག་ཡིན་གི་མེད་ཁ་ཟིག་རེད། ད་ཉིན་རྒྱང་ང་ལུག་རྫི་རེད་ཟེར་གི་ད་ལུག་ད་ཧར་གུ་ལུང་བོ་ནང་ཀ་ཅི་ན་འདེད་གོ་ནི་རེད། དེ་མོ་ཟིག་རེད། དེ་གི་ན་ད་མི་བ་གི་མོ་ཡི་ཅིག་ཡིན་གི་མོ་དེ་ཨ་ཐུག་གི་ད་ར་ད་མོ་ར་དེ་བ་གི་མི་ཐུག་གི་མོ་སོག་རྫ་འགྱོ་ཁོམ་ར་ད་མི་ད་ར་ང་ཅིག་ག་སྐད་བཏང་རྒྱུ་ནི་ར་དེ་མོ་དེ་གི་ན་མ་ར་ཁྱོད་ར་ཅིག་སོང་གི་ན་མ་ར་དེ་ར་ཅིག་སོང་གི་མོ་ཀ་ར་མི་ཨེབ་ཟིག་གི་ཅོ་དེ་གི་ན་མི་དེ་གི་བཤད་ཡ་ད་ཁྱི་ཨ་ཐུག་གི་དེ་ར་ད་ཀི་ར་ད་ཀ་ར་སྐྱི་མ་བོ་ཀ་ར་ཀ་གི་ལུག་གང་དེ་གི་དེ་ར་ད་དེ་ལུག་མང་ཅན་ཟིག་ར་ཁྱིམ་ཚང་ཕྱུག་པོ་ཟིག་ར་ད་ཧ་གི་ར་ཟིག་དེ་གི་སྟོན་གི། ད་ཡ་ཡ་ཐུག་ཟིག་དང་ད་རང་མོ་ར་ཅིག་དགེ་བ་ཟིག་ར་ད་ཅིག་བསྟན་དང་ན་ད་མི་དེ་ན་མོ་ཀ་ཡོང་དོ་གི་ཟིག་གོ་དང་ད་མོ་ར་དགེ་བ་ཟིག་རེད། ད་ཐུག་ཐུག་ཐུབ་ཟིག་ཐང་ནར་འདོད་ཐུག་དེ་ནི་ད་ཐུག་བདའ་ལི་ཐུག་ཐུག་བདའ་ལི་ཐུག་ར་མི་གི་སྐད་དོ་གོ་ད་དང་དང་དང་ཟེར་གི་ཟེར་གོ་ཟེར་ཀ་ཟིག་ཡིན། ད་ད་ཅིག་ཤ་ཏར་ད་ང་ཡིན་ནར་མེད་གི་ར་ཐུག་ད་བདའ་ལི་ཐུག་བདའ་ལི་ཐུག་ར་གི་ད་བབ་གི་ད་མོ་ལུག་རྫ་ཟིག་འགྱོ་ཁོམ་མེད་གི། མེད་ན་ད་ཧ་གི་ད་མི་ལྟོས་དེ་ག་ད་མི་གཉིས་ཀི་ཟིན་མི་ཟིན་ནི་ལུག་བཟོ་དཀར་བང་ཚེ་ནང་རི་ལྷས་ཀྱི་ཞོག་ནོ་རིག་གི། དེ་ནི་ལུག་ཧད་བཏང་ན་ད་རང་ཧར་གུ་ནོ་རྒྱུན་རྒྱུན་ཧར་གུ་ལུང་བ་དེ་ཉིན་ཉིན་ངོ་རིག་གི་དེ་ཡ་ར་སྐོར་རི་དེ་གི་འགྱོ་གོ་ནོ་ལུག་རིག་ད་ཉི་མ་རིག་ད་ལྟར་ཕྱི་རོལ་མ་ར་དེ་ལུང་ད་མི་དེ་གི་ལྟོས་དེ་ན་ཕྱི་རོལ་ར་དེ་ལས་སྔ་ཞིག་གི་མ་ར་ལུག་ད་ལྟར་སྐོར་རི་ཞོག་གི་དེ་གི་ན་རང་དགོང་མོ་ཟོ་ཉེ་ཟོ་མར་ཆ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 ་ཡིན་ན་ད་མོ་རང་ཧུག་ཏོ་དེ་བོ་ཉེ་འབར་གོ་ནོ་རང་དེ་ཟོ་ཨ་ར་ལྟོས་དེ་གི་ད་རང་དེ་གི་ན་དེ་མོ་དེ་ཟོ་ཡི་རིག་གི་ད་མི་སེམས་ཟིག་ཨ་བོ་ཤི་རིག་གོ་རྒྱང་ཐུང་ཐོག་ཅིག་བོ་གྱི་ན་ད་མི་ཅིག་ལྟ་མོ། ད་དེ་ནི་སྙིགས་ཐག་གི་མི་ཟིན་གི་པས་རང་ཅིག་ར་ནག་དང་ང་ཟིག་རིག་གི་སྒོ་ཕྱིར་ཅན་ཟིག་མཛོ་རིག་གི་ད་ལུག་དཀར་མར་ཚེ་རིག་གི་ད་དེ་མོ་ནི་མི་རིག་གི་ར་ད་ལུག་དེ་ཡ་ར་བོ་སོང་ན་འོ་ཀ་གི་ད་ན་ཡོད་ནར་འདོད་ལི་དེ་གི་ཅིག་ལྟོས་ད་དེ་མོ་དེ་གི་ཨེ་བདའ་ཟིག་དེ་མོ་དེ་གི་ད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 ེ་གི་ར། དང་དེ་ནས་ད་ཉི་མ་ཟ་གཅིག་གཉིས་ཟིག་གི་ད་ཁོང་གི་ཨ་ནེ་གི་ད་སྒོ་ཐག་ཡོད་གི་ཐག་འདྲ་ཡིན་གོ་ཟིག་ད་ཐག་དྲན་དང་ད་ཟིག་ཨོ་ཡ་ཐག་དྲན་དང་ད་ད་ཐག་དྲན་དང་ནི་ཚ་ལ་ད་ཆི་མོ་ཟིག་རེད་ཟེར་ན་ད་འདི་ཨ་ཏི་ཆི་འདྲ་ཨོ་ད་ཐག་འདི་དྲན་ནི་དེ་གི་ན་ད་ད་རོགས་ཨ་ཡེ་ཟིག་བུས་དང་ཨ་ཡེ་ཟིག་ར་གཉིས་གི་ཐག་དྲན་ནི་མི་བྲག་གི་ཁྱེར་རེ་དེ་གི་ད་ཁོང་ཆེ་ད་ཐག་འཐག་གི། ཐག་འཐག་གི་དེ་གི་དང་ད་ཐག་འདོན་པ་30་དོག་པོ་ཟིག་ན་40་དོག་པོ་ཟིག་ན་ད་ཐག་རིང་ཟིག་ད་དྲན་དང་ཟིག་ཨོ་ཡ་ད་དྲན་དང་དེ་གི་ན་ད་བྲག་གི་འཁྱེར་གོ་ག་བྲག་གི་འཁྱེར་རེ་ཟིག་ན་ད་ཆེ་ཆ་ཅི་ད་ཤེས་ནི་འདྲ་ཆུང་ཆུང་ཅི་ད་བྲག་གི་འཁྱེར་རེ་དོག་པོ་ཟིག་ན་ད་རྒྱ་སྐད་ཀི་ར་ད་ཡིན་ནི་འདྲ་ད་བ་གི་ཤེས་ནི་མ་འདྲ་ད་དེ་གི་ ད་ཐག་ཏུ་ཡིན་ན་དེ་གི་ཡར་སྐོར་རེ་དྲན་དང་ད། ད་ཨ་ཡག་གཉིས་གི་དེ་ནས་ད་དེ་སྐན་ཅན་གོ་ད་ས་རིག་ཅན་གོ་ད་དེ་ན་ལས་རྒྱུ་བོ་ནི་མོ་ད་དེ་གི་བླངས་ངེ་དེ་བ་གི་སྣེ་སུ་གོན་དེ་བ་ར་རང་སྐུད་པ་རེ་རེ་བླངས་དེ་གི་ད་ལས་དེ་དེ་ན་ཡང་དེ་གི་ལས་རྒྱུ་བོ་ནི་དེ་ལས་གོ་ནི་ད་གཅིག་གི་དེ་བྲག་གི་དེ་མི་གི་ཁྱེར་སོང་མི་གི་ཧར་མགོ་གཅིག་བླངས་དང་ཡི་གེ་སོང་དེ་ལས་ད་གོམ་པ་20་ཡིན་ན་ར་གོམ་པ་20་30་གི་མཚམས་ནང་ན་དེ་ཧར་མགོ་དེ་ཅི་ཟིག་རྒྱུ་དེ་ནས་མ་ར་ཁྱེར་འོང་དེ་ནས་སྐན་གི་བ་ར་བླངས་དེ་ནས་མ་ར་དེ་གི་ད་སྐོར་སྐོར་རེ་ད་དེ་གི་ཁྱེར་གོ་མགོ་སྔ་མ་དེ། འོ་ཡ་འདོམ་པ་30་ཡིན་ན་འདོམ་པ་30འི་མཚམས་དེ་སྐོར་སྐོར་རེ་ཁྱེར་དེ་ཚར་དགོ་ནི་རེད། བྲག་གི་དེ་དེ་གི་ད་ལས་འོག་གི་སྐོར་སྐོར་རེ་ད་དེ་200་ཟིག་ནི་སྐུད་པ་200་དེ་དྲུག་གིན་ད་རང་ད་ཆེ་པོ་དེ་མོ་ཟིག་གི་ཆ་གཅིག་ཚར་དགོ་དེ་གི་ད་ལས་ཁྱེར་དགོ་དེ་གི་ད་མེད་དེ་ཁྱེར་རེ་དེ་གི་དོ་ཟིག་དེ་གི་དོ་དྲ་ར། དེ་ནི་ད།